ཨ་ནི་ཁེངས་དྲེགས་སྤངས་པ་ཟེར་བ་འདི་ད་ང་ཚོ་ཁེངས་དྲེགས་ལབ་ཡ་དེ། རྒྱུ་ནོར་ལོངས་སྤྱོད་ཡོད་པ། ཡང་ན་ཤེས་བྱ་ཡོན་ཏན་ཡོད་པ། ཡང་ན་གཟུགས་དང་ལང་ཚོ་མཛེས་པ། དེ་འདྲའི་གི་ཡོན་ཏན་གྱི་ཆ་ཡོད་མཁན་དེ་འདྲའི་ལ་ད་ཁེངས་དྲེགས་ཟེར་བ་དེ་སྐྱེ་ཡ་ལས་སླ་པོ་ཡོད་རེད། ད་ག་གེ་མེད་མཁན་གྱི་སྤྲང་པོ་འདྲ་བོ་དང་ཤེས་བྱ་ཡོན་ཏན་མེད། གཟུགས་ལང་ཚོ་མེད། རྒྱུ་ནོར་ལོངས་སྤྱོད་མེད་མཁན་གྱི་མི་ཉམ་ཆུང་དེ་འདྲའི་ལ་ཁེངས་དྲེགས་སྐྱེ་ཟེར་བ་དེ་ཁག་པོ་ཡོད་རེད། ད་ཆོས་པ་ཉམས་ལེན་པ་ཡིན་ན་ཡང་སློབ་ཕྲུག་མང་པོ་ཡོད། ཨ་ནི་བླ་མ་ཆེན་པོ་གི་མིང་ཡོད། དེ་འདྲའི་ཆགས་ཡོང་དུས་དེ་ནི་ཁེངས་དྲེགས་སྐྱེ་ཡ་ལས་སླ་པོ་ཡོད་རེད་ཟེར་གི་ཡོད། ད་སྤྱིར་བཏང་གི་སྤྱི་ཚོགས་ནང་ལོགས་ནས་ང་ཚོ་ལོ་གཞོན་པའི་སྐབས་ལ་ཁེངས་དྲེགས་སྐྱེ་ཡ་ལས་སླ་པོ་ཡོད་རེད་ཟེར་གི་རེད། ལོ་ཆུང་ཆུང་སྐབས་ལ་གཟུགས་ལང་ཚོ་མཛེས་ཤིང་ལུས་པོ་ལ་ནད་དང་ན་ཚ་མེད་པ། ཨ་ནི་རྒྱུ་ནོར་ལོངས་སྤྱོད་ཡང་ཕོངས་པ་ཆེན་པོ་མེད་པའི་སྐབས་ཏེ། རྒྱུ་ནོར་ལོངས་སྤྱོད་ཡང་གང་ལ་གང་འཚམ་ཡོད་པའི་སྐབས་དེ་འདྲ་ལ་ཨ་ནི་མི་ལ་ཁེངས་དྲེགས་སྐྱེ་ཡ་ལས་སླ་པོ་ཡོད་རེད་ཟེར། ཡིན་ཙང་ང་ཚོ་ཁེངས་དྲེགས་ལབ་པ་དེ་ཆོས་སྒྲུབ་མཁན་ཅིག་ཡིན་ན་བདུད་དུ་བདུད་ནག་རེད་ད། ཁེངས་དྲེགས་ཟེར་ཡ་དེ་སླེབས་ཚར་དུས་སྒང་ལ་ག་རེ་བྱེད་ཡོད་ཟེར་ན། བླ་མ་ལ་ཡང་གུས་ཞབས་བྱེད་ཀྱི་མ་རེད། བླ་མ་ལ་ཡང་བརྩི་བཀུར་བྱེད་ཀྱི་མ་རེད། བླ་མ་ལ་བརྩི་བཀུར་བྱེད། བླ་མ་ལ་གུས་འདུད་མ་བྱས་པ་ཡིན་ན་སོ་སོའི་རྒྱུད་ལ་ཡོན་ཏན་འབྱོར་གྱི་མ་རེད། སོ་སོའི་ཡོན་ཏན་གོང་འཕེལ་དུ་འགྲོ་གི་མ་རེད། ཡིན་ཙང་ཁེངས་དྲེགས་ལབ་ཡ་དེ་ཆོས་པ་ཅིག་ལ་མཚོན་པ་ཡིན་ན་བདུད་བདུད་ནག་བྱེད། ཨ་ནི་སྤྱིར་བཏང་གི་འཇིག་རྟེན་གྱི་མི་ཅིག་འཇིག་རྟེན་སྤྱི་ཚོགས་ནང་ལོགས་ཀྱི་བྱ་བ་སྒྲུབ་མཁན་གྱི་མི་ཅིག་ལ་མཚོན་པ་ཡིན་ན་ཡང་ཁེངས་དྲེགས་ཀྱིས་ག་རེ་བཟོ་གི་རེད་ལབ་ན་མི་མཐུན་པ་བཟོ་གི་རེད། སོ་སོ་པའི་ཁེངས་དྲེགས་ཆེན་པོ་ཁེངས་དྲེགས་ཆེན་པོ་ཡོང་མཁན་གྱི་མི་ཅིག་ཡིན་ན་རོགས་པ་དེ་ཚོ་ལ་མཐོང་ཆུང་བྱེད་ཀྱི་རེད། ད་མི་གཅིག་ལ་རྒྱུ་དཔལ་འབྱོར་ཡག་པོ་ཡོད་རེད་དེ་གཟུགས་ལང་ཚོ་ཡག་པོ་ཡོད་མ་རེད། གཅིག་ལ་གཟུགས་ལང་ཚོ་དེ་ཡག་པོ་ཡོད་རེད། རྣམ་པ་ཡག་པོ་ཡོད་རེད་དེ་རྒྱུ་དཔལ་འབྱོར་ཡོད་མ་རེད། ཡང་ན་ཤེས་ཡོན་ཡོད་མ་རེད་ཟེར་ཡ་འདྲ། གཅིག་ལ་རྒྱུ་དཔལ་འབྱོར་དང་གཟུགས་ལང་ཚོ་གཉིས་ཆ་ཡག་པོ་ཡོད་རེད་དེ་ཤེས་ཡོན་ཡོད་མ་རེད། ཨ་ནི་ཚང་མ་ཕུན་སུམ་ཚོགས་པོ་མ་རེད་མདོག་མདོག་མི་གཞན་པ་ལ་མཐོང་ཆུང་བྱེད་ཡ་ཡོང་གི་རེད། ཁེངས་དྲེགས་ཟེར་བ་དེ་སླེབས་ཡོང་དུས། ཁེངས་དྲེགས་དེ་ནི་མི་གཞན་པ་ལ་མཐོང་ཆུང་སླེབས་ཡོང་དུས་སྒང་ལ་མི་གཞན་པས་ཀྱང་ཁྱེད་རང་ལ་ལས་སླ་པོ་ཁེངས་དྲེགས་ཀྱིས་ནི་མཐོང་ཆུང་བྱེད་བཅུག་གི་མ་རེད་བ། མཐོང་ཆུང་བྱེད་མ་བཅུག་ན་ག་རེ་བྱེད་ཀྱི་རེད་ལབ་དུས་ཁ་གཏད་བཅག་གི་རེད། ཁ་གཏད་བཅག་དུས་མི་གཞན་པ་དང་རང་ཉིད་གཉིས་བར་ལ་འགལ་བ་ཤོར་གི་རེད། འགལ་བ་ཤོར་ན་ག་རེ་བྱེད་ཀྱི་རེད། ལས་ཀ་བྱ་བ། ཚང་མ་འཕྲོ་བརླག་འགྲོ་གི་རེད། ལས་ཁུངས་ཡིན་ན་ལས་ཁུངས་ཀྱི་བྱ་བ་ལམ་འགྲོ་འགྲོ་གི་མ་རེད། མི་སྒེར་བ་ཞིག་ཡིན་ན་སོ་སོའི་མཐུན་ལམ་ལ་གནོད་པ་བྱུང་གི་རེད། མི་དང་མིའི་བར་གྱི་མཐུན་ལམ། མི་དང་མིའི་བར་གྱི་མཐུན་ལམ་ལ་གནོད་པ་བྱུང་དུས་སོ་སོ་སྐྱིད་པོ་ཡོང་གི་མ་རེད། ཨ་ནི་བདེ་བ་ཚང་མ་བརླག་འགྲོ་གི་ཡོད་པ་དེ་འདྲ་རེད། ཡིན་ཙང་ཁེངས་དྲེགས་ལབ་པ་འདི་ཆོས་པ་ཅིག་ཨ་ཅང་ཅང་སྤྱིར་བཏང་གི་མི་སྤྱི་ཚོགས་ནང་ལ་ལས་ཀ་བཟོ་མཁན་ཅིག་ཡིན་ན་ཡང་ཁེངས་དྲེགས་ལབ་པ་འདི་ལ་ཧ་ཅང་གི་གཟབ་གཟབ་བཟོས་ནས་ཨ་ནི་ཁེངས་དྲེགས་ཀྱི་མགོ་མར་མནན་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཅིག་བཤད་ཡིན། བཀའ་དྲིན་ཆེ།